སྔ་དྲོ་བཀྲ་ཤིས་བདེ་ལེགས། བོད་མི་ཕྱི་ནང་གཉིས་ལ་ཡ་ཡ། འདི་གུས་པའི་འཇམ་དབྱངས་བསྟན་འཛིན་ཡིན། བྱང་ཨ་རིའི་བོ་སི་ཊོན་ཡིན། དེ་རིང་ཡང་ཡང་བསྐྱར་ཞུ་དོན་སྙིང་པོ་ཏོག་ཙམ་ཅིག་ཞུ་དགོས་ཡ་འདུག་དང་པོ་དེ་གུས་ཕྱག་སྔོན་དུ་ཕུལ་ཡ་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་འོ་དེ་ཡིན། དེ་ད་རེས་ཁ་སང་ཡིག་ཐོག་ལ་ངས་སྒྲ་གདངས་དེ་གལ་ཆེ་བའི་གསལ་བསྒྲགས་ཟེར་ཡ་དེ། དེ་ཁ་སང་དེ་བྱས་པ་རེད། ཡིན་ན་ཡང་ཨ་ནི་དེའི་ཏོག་ཙམ་གྱི་དུས་ཚོད་དང་ཏག་ཏག་ཅིག་རན་པ་ཅིག་མ་ཚང་པ་ཅིག་ཡིན་ས་རེད། དེ་ཡིན་ས་དེ་དོན་གཅོད་ནས་དེ་མ་མེད་པ་བཟོ་ན་ཡག་པོ་ཞེ་དྲག་འདུག་གནང་ཐུབ་ས་རེད་ཟེར་ནས་དེ་འདྲའི་བཀའ་འདྲི་དེ་འདྲ་ཞུས་བྱས་ཏེ། ངས་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་ལྡན་པ་རེད་བ། གུས་ཞབས་དང་ལྡན་པ། དོན་གཅོད་ཀྱི་བཀའ་དེ་འདྲའི་གནང་དགོས་པ་ཅིག་མི་གཅིག་གིས་རྩད་གཅོད་བཏང་ཡ་དེ་འདྲའི་ཧང་སང་ཡ་དེ་འདྲའི་གལ་ཆེན་པོ་ཅིག་དེ་འདྲའི་དོན་གཅོད་ཀྱི་གལ་ཆེན་པོ་ཅིག་གི་ཐོག་སུ་ནས་ད་དེ་མེད་པ་བཟོ་རོགས། དེ་རྙོག་དྲ་ཅིག་ཡོང་ས་རེད་ཟེར་ཏེ། རྙོག་དྲ་ཡོང་ཡ་ག་ཡོད་མ་རེད། དེ་ག་རེ་ཟེར་ན། སྤྱིར་བཏང་གི་འགྲོ་སྟངས་ཞུས་ན་ཡིག་ཆ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ། དཔེར་ན་དགའ་ལྡན་ཕོ་བྲང་གི་ཡིན་གི་ལས་ཤོག་རྐུན་མ་བརྒྱབ་ནས་བཏང་གི་ཡོད་རེད། སྐབས་16པ་གི་ཡང་སྤྱི་འཐུས་ཀྱི་འོས་ཤོག་དེ་17པ་ལ་འགྲོ་དགོས་ཏེ། ཡང་ཡིག་ཆ་དགའ་ལྡན་ཕོ་བྲང་གི་ཡིག་ཆ། བཀའ་ཤག་གི་ཡིག་ཆ། ཡི་གེ། དགའ་ལྡན་ཕོ་བྲང་གི་ཡི་གེ། དེ་ནས་ཁྲིམས་ཞིབ་པ་གི་ཡི་གེ་སྣ་ཁ་གསུམ་རྫུན་མ་བརྒྱབ་ནས་པར་རྫུན་མ་བརྒྱབ་ནས་བཏང་ནས། སྐབས་དེ་དུས་འོས་བསྡུའི་འགན་འཛིན་དབང་ཕྱུག་རྡོ་རྗེ་ལགས་རེད། དངོས་གྲུབ་རྡོ་རྗེ་ལགས་རེད། ཁོང་གིས་རྩད་གཅོད་བཏང་ནས་མི་དཔང་གསལ་བསྒྲགས་བྱས་ཡོད་རེད། འདི་ད་ལྟ་འོས་སྒྲོག་བྱེད་ཡ་ཡོད་རེད། འོ་དེ་ཚོ་མཐར་ཐུག་ནས་གནང་མ་ཐུབ་པོ་བཞག་བཞག་མ་དེ་ད་ནོར་འཁྲུལ་ཆགས་ཏེ་འདུག་བ། ད་ལྟ་ཡིག་ཆ་རྫུན་མ་དགའ་ལྡན་ཕོ་བྲང་གི་ཡིག་ཆ་རྐུན་མ་བརྒྱབ་ནས་ད་མ་ཡིན་པ་ལ་ཡིན་པ་ཞིག་རྫུན་དུ་དགོས་རེད། དེ་འདྲ་ཡིན་ཙང་དེ། དེ་རིང་འདི་དགྲ་དང་རང་ཕྱོགས་བར་གྱི་འགལ་བ་གང་ཡང་མ་རེད། མི་མང་ནང་ཁུལ་གྱི་སྐད་ཆ་དེ། ངས་ཨ་ནི་ད་སོ་ནང་ལ་ལན་འདེབས་ག་རེ་བྱས་ན། ཁྱོད་རང་སྐྱག་རྫུན་བཤད་མ་བསྡད། ད་ཁྱེད་རང་གིས་ད་ལྟ་བར་དུ་རྒྱ་གུང་ཁྲན་གྱི་སྲིད་ཇུས་ལག་བསྟར་བྱས་ནས་བོད་པ་སྤྱི་ཚོགས་ནང་ལ་དཀྲུག་དང་དཀྲུག་གི་ཁྱེད་རང་གི་ཏང་ལ་ཆ་འཇོག་བྱེད་མཁན་ཡོད་མ་རེད་དེ། རྒྱ་མི་གུང་ཁྲན་གྱི་སྲིད་ཇུས་ཅིག་ཡོད་རེད། རྫུན་ལུང་པ་རེ་ཀོ་བཤད་ནས་མུ་མཐུད་ནས་བཤད་ན་ཉི་མ་གཅིག་བདེན་པ་དེ་ར་སྤྲོད་ཐུབ་ཡ་ཅིག་མི་གི་ཀླད་པ་ནང་བླུགས་ཐུབ་ནས་དེ་ནས་འགྱུར་བ་འགྲོ་དགོས་རེད་ཟེར། ཁྱོད་དེ་རང་སྲིད་ཇུས་བྱེད་དགོས་འདུག་ཟེར་ཡ་ཡིན། ད་ལྟ་དེ་མགོན་པོ་དོན་གྲུབ་ལགས་ཀྱི་ལོ་རྒྱུས་རེད་མ་གཏོགས། མགོན་པོ་དོན་གྲུབ་ལགས་ལ་སྙོན་འཛུགས་ག་ཡ་བྱས་ན་འོས་ཤོག་བླུགས་མི་བླུགས་དེ་མི་མང་གི་རག་ལས་དགོས་རེད། དེ་དག་དྲང་མཁན་སླེབས་སོང་ན། ཨ་ནི་ངོ་སོ་ལ་མ་འོངས་པ་ལ་མ་འོངས་པ་སྤྱི་འཐུས་དེ་ཡང་གལ་ཆེན་པོ་གཅིག་ཡང་རྙོག་དྲ་ཆེན་པོ་གཅིག་བྱུང་ཟེར་ན་དེ་མ་ཡོང་གོང་ནས་ཆུ་མ་ཡོང་གོང་ནས་རགས་རྐྱེན་མ་ཡོང་གོང་ནས་འདོར་རེད་མ་གཏོགས། དེའི་ལྷག་ཏུ་གང་ཡང་ངས་ཞུས་ཡོད་མ་རེད། ཁྱོད་རང་རྫུན་བཟོ་བྱས་མ་བསྡད། རྫུན་བཟོ་བྱས་ཟེར་ན་ཁྱོད་རང་ལ་རྒྱལ་ཁ་ཐོབ་ཡ་གང་ཡོད་མ་རེད། ངས་ཡིན་དང་ལུགས་མཐུན་དང་མཐུན་པ་བོད་གཞུང་གི་རྩ་འཛུགས་ལ་གུས་ཞབས་དང་ལྡན་པ་ཅིག་གི་ཐོག་སུ་ནས་འདི་གནད་འགག་ཆེན་པོ་ཅིག་གང་ཡང་མ་རེད། སུ་ཁྱོད་རང་གིས་ག་ཚོད་རྫུན་བཤད་ཧམ་པ་ག་ཚོད་བྱས་ཐུབ་ཅིག་ཏུ་ངོ་སོ་དེ་འདྲའི་བཤད་གི་ཡོད་མ་རེད། བཤད་ཤེས་གི་ཡོད་མ་རེད། ད་ཁྱེད་རང་ཁ་བཙུམ་ནས་བསྡད་ནས་ཁྱོད་ཡང་སྐྱོན་འཛུགས་ཀྱི་བྱེད་ས་རག་གི་འདུག་ཟེར་ནས། རྒད་པོ་འཇམ་དབྱངས་བསྟན་འཛིན་ལ་ཡང་ཁྱེད་འགའ་མང་པོ་བྱས་ཟེར་ནས་ཁ་སང་སྔོན་མ་ཁྱེད་རང་གི་ཡང་ངོ་སོ་དེ་རྩ་དོན་གླིང་གི་པད་ཤག་ཟེར་ནས་མ་ཡིན་པ་དེ་ལ་ཡིན་པ་བྱས་ནས་ཁྱེད་རང་མང་པོ་འགྲོ་བ་རེད། ཡིན་ན། དོན་རྡོག་རྡོག་ཏུ་བདེན་པ་ཟེར་མཁན་དེ་གི་མཐའ་སེལ་དགོས་རེད། འོ་དེ་ཡིན་དུས་དེ་ལ་གལ་ཆེན་པོ། གཏིང་ཟབ་པོ། ང་ལ་གནོད་ཡ། གང་ཡང་ཡོང་གི་མ་རེད། དེ་བོད་མིའི་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་ཅིག་ཡོད་རེད། བཅའ་ཁྲིམས། སྡེ་ཚན་24ནང་ལ་བོད་མི་སོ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 ་གིས་གང་ཐུབ་ཐུབ་བཤད་ཆོག་ཡག་གི་སྨྲ་བརྗོད་ཀྱི་རང་དབང་ཡོད་རེད། ང་སྤྱི་འཐུས་ལངས་དགོས་ཡོད་མ་རེད། བཀའ་བློན་ལངས་དགོས་ཡོད་མ་རེད། ཨ་བོ་ལུག་རྫི་དང་རྗེ་དང་བླ་མ་གི་ནང་དུ་ལ། བུད་མེད་ཆུ་དཀྲུག་མདའ་དཀྲུག་བྱེད་གི་ཡོད་མ་རེད། ཁོར་ཁྱོད་ཧ་གོ་བ་བྱེད། དེ་ཚོ་ཁྱོད་རང་ཚོ་ཁྱོ་ག་གཅིག་པ་རེད་དེ་འདུག་ཨ། འོ་དེ་བྱས་ཏེ་ད་ལྟོགས་ཤི་མ་རྒྱས། ཨ་ནི་ད་བསོད་ནམས་ལ་དམིགས་བསལ་ངས་དེ་རིང་ཡང་བསྐྱར་ཞུ་དགོས་ཡ་དོན་དག་ཅིག་ལབ་དེ་བྱ། དེ་ག་རེ་ཡིན་ཟེར་ད་ན། རྒྱ་ནག་གུང་ཁྲན་ཏང་གིས་བོད་དོན་གྱི་དམིགས་མེད་གཏོང་ཆེད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བརྩམས་དང་བརྩམ་བཞིན་པའི་ལས་འགུལ་ཁག་1988གི་སྤྱི་ཟླ་11པ་ནང་དཀར་མཛེས་རང་སྐྱོང་ལྗོངས་ནང་ལ་ཚོགས་འདུ་ཅིག་ཚོགས་ནས་དེ་གི་ཚོགས་མགོན་དེ་རེད། ཡིན་པ་དང་དེ་སྲིད་དོན་བྱས་ནས་དོན་ཚན་10ཅིག་ཡོད་རེད། དེ་ཁྱོད་ཧ་གོ་གི་རེད་བ། ད་ཁྱོད་དོན་ཚན་10པོ་དེ་ནང་ལ་ཡིན་ས་རེད་བ། མེད་ན་ཁྱོད་ད་ལྟ་སྐད་ཆ་བཤད་ནས་ཁུངས་ལུང་གང་ཡང་མི་འདུག་བ། མི་ཚང་མ་ལ་སྐྱོན་འཛུགས་བྱེད། ད་ལྟ་འོས་བསྡུ་གི་རྙོག་དྲ་ཡང་བསྐྱར་བཟོ་འདུག་གོ། ཁྱོད་རང་ཚོ་དྲན་ག་རེད་ད། ཁྱོད་དང་སྐད་འཇགས་རྒྱུ་སུ་ན་ག་རེ་ཟེར་ན། ལུང་རྟོགས་དང་ཁྱེད་རང་། ག་རེ་ཟེར་ཁོ། གཏོར་མ་ཡེ་ཤེས། ཨ་ནི་ནིའུ་ཡོག་ལ་གནམ་འོག་གི་གསར་འགོད་པ་ཡིན་ཟེར་རྩ་མེད་བློ་དགའ། དེ་ནས་ཚེ་བརྟན་དངོས་གྲུབ། ད་ནི་ཁྱེད་རང་ཚོ་རེད་འདྲི་འདུག་པར་ཁ་སྐྱེ་དམན་གྱི་འདུག་བ། བུ་སོག་ཁག་གི་སྤྲུལ་མོ་ལོ་100ལྷག་ད་ཟ། ད་ལྟ་ཡང་གཞུང་ལ་དྲན་ཤེས་མེད་པ། ཚུར་རྒོལ་ལོག་རྫུས་བྱེད་ཀྱི་འདུག་བ། ཚུར་རྒོལ་ལོག་རྫུས་ངོ་ཚ་བ་རེད་དོ་སོང་། ཡ་ཡ་ད་ང་དེ་རིང་འདི་རྒྱ་མི་གི་སྲིད་ཇུས་དེ་ཡང་བསྐྱར་ཅིག་ཨ་ནི་ཐང་ལ་བཤད་དགོས་ཡ་ཅིག་འདུག་དེ་ངས་མ་ལངས་ས་ཀློག་གི་ཡིན། སྐར་མ་10འགོར་གི་མ་རེད། བོད་མི་ཚང་མ་ངེས་པར་དུ་དོ་སྣང་གནང་དགོས་པའི་གི་གནད་དོན་ཁག་ཅིག་ཟེར། ཁག་ཅིག་དེ་ག་རེ་ཡོད་རེད། 2011ནས་གུང་ཁྲན་ཏང་གསང་བའི་གི་ལས་ཁུངས་ཀྱིས་བོད་ཀྱི་ལས་དོན་འདི་རྩ་མེད་བཟོ་ཐབས་ཇུས་ངན་དེ་དག་བེད་སྤྱོད་དགོས་པ་བཤད་པའི་གི་གྲོས་ཆོད་དེ་དག་ཤེས་དགོས་ཀྱི་ཡོད་པ་རེད་ཟེར། ད་གྲོས་ཆོད་དེ་ག་རེ་ཞིག་བཞག་ཡོད་པ་དེ་བོད་པ་ཚང་མ་གི་ཧ་གོ་དགོས་རེད་ཟེར། ད་ངས་ཕལ་ཆེར་ཐེངས་10་11ཀློག་ཡིན་བོད་པ་སོང་ལ། ད་ལྟ་ང་ཚོ་དེ་འོས་བསྡུ་སང་ཉིན་གནངས་ཉིན་རན་དེ་གང་ས་ལ་ཡང་རྙོག་དྲ་ཅིག་འདུག་འདུག་གི་འདུག་བ། རྫུན་ཧམ་པ་རྐྱང་རྐྱང་བཤད་འདུག་གི་འདུག་བ། མ་ཡིན་པ་ལ་ཡིན་པ་ཡིན་པ་ལ་མིན་པ་ཟེར་ནས་འདི་ཚོ་འགྲོ་ཐུབ་གི་མ་རེད། ད་རྙོག་དྲ་བཤད་ན་ཕན་པ་ཡོད་མ་རེད། དེ་ང་ཚོ་མང་ཚོགས་རེད། རྙོག་དྲ་ཡོང་གི་རེད་དེ་མང་ཚོགས་སེ་གེ་སེ་གེ་འགྲོ་གི་རེད། མང་ཚོགས་ལུགས་དང་མཐུན་པ་ཅིག་འགྲོ་གི་རེད། དེ་ཁྲིམས་འགལ་བྱས་ཡོད་ཟེར་ན་སོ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 ་གི་ཁྲིམས་འགལ་བྱས་པ་ནག་ཉེས་ངོས་ལེན་བྱེད་དགོས་རེད། ཨ་ནི་ད་བསོད་ནམས། གཉིས་པ། བཙན་བྱོལ་བོད་མིའི་གནད་ཡོད་མི་སྣ་ཁག་ནག་པོ་བཟོ་ནས་དམག་སེམས་དཀྲུག་རྒྱུ་ཟེར། གཞུང་གི་ལས་བྱེད་པ་དེ་ཚོ་ནག་པོ་བཟོ་ཐུབ་ཟེར་ན་ཨ་ནི་མི་མང་སོང་མགོ་བརླག་པ་དེ་ཚོ་དེ་འདྲ་མི་འདྲ་རེད་ཟེར་ནས་སྨྱོ་ཧམ་ཆེན་པོ་གི་གནས་ཚུལ་ལྷག་ནས་གཞུང་གི་རྩ་འཛུགས་དེ་གི་སྲ་བརྟན་མ་ཡོང་པ་བཟོ་ཐུབ་ཀྱི་ཡོད་རེད་ཟེར་ད། དཀྲུག་རྒྱུ་ཟེར་དེ་དཀྲུག་དགོས་རེད་བ། ད་གསུམ་པ་དེ་མང་ཚོགས་ཀྱི་གཞུང་དང་མཐོ་རིམ་མི་མང་ཡིད་ཆེས་ཤོར་བཅུག་རྒྱུ་ཟེར། གཞུང་གི་རྩ་འཛུགས་རེད་བ། ད་རྩ་འཛུགས་ཆེ་བ་ག་རེ་རེད་ཁྱེད་རང་ཧ་གོ་གི་རེད་བ། ད་གཞུང་གི་རྩ་འཛུགས་ཁག་བདུན་ནང་ནས་ད་གལ་ཆེ་ཤོས་དེ་ཨ་ནི་བཀའ་ཤག་དེ་ནས་གྲོས་ཚོགས་རེད། འོ་དེ་ཚོ་རྙོག་དྲ་བཟོ་ཐུབ་རྒྱུ། ད་གྲོས་ཚོགས་ནང་ལ་རྙོག་དྲ་བར་མ་ཆོད་པ་རྙོག་པ་རྒྱུན་མ་ཆད་པ་ད་ལྟ་བསྡད་བཞག་མ་དེ་རེད། ཁོ་ར་ཁྱོད་ཧ་གོ་བ་བྱེད། གསུམ་པ། མང་ཚོགས་ཀྱི་གཞུང་དང་མཐོ་རིམ་མི་སྣ་ཡིད་ཆེས་ཤོར་བཅུག་རྒྱུ་ཟེར་ནས། མཐོ་རིམ་མི་མང་བར་ལ་ཡིད་ཆེས་མེད་པ་ཤོར་བཅུག་རྒྱུ་དེ་གལ་ཆེན་པོ་ཡིན་ཟེར། བཞི་པ། བཙན་བྱོལ་སྤྱི་ཚོགས་ནང་མི་སེམས་ལྷིང་འཇགས་མེད་པ་བཟོ་རྒྱུ་ཟེར། ད་དེ་ཁྱོད་རང་གིས་བཟོ་གི་འདུག་བ། མི་མང་ཚོ་ལྷིང་འཇགས་མེད་པ་ཁྱོད་རང་ཚོ་མ་ཡིན་པ་ལ་ཡིན་པ་འདུག་བདེན་པ་བདེན་ཐོག་ཡིན་ན་བཤད་ཆོག་གི་རེད་ཁྱེད་རང་། དེ་ལ་གུས་བརྩི་ཞུ་གི་རེད་མི་མང་གིས། ད་ཁྱོད་ལ་གུས་བརྩི་བྱེད། ད་རུང་ཁྱོད་སྤྱི་འཐུས་ཡིན་ན་ཅི་ལོང་གི་ཡོད་རེད་ཟེར་གི་འདུག་བ། ཡོད་རེད་ཁོ་ལ། གད་མོ། གད་མོ་གཏིང་ནས་ཤོར་གི་རེད། འོ། དེ་ནས་ ལྔ་པ། བཙན་བྱོལ་སྤྱི་ཚོགས་ནང་གོང་འོག་འགལ་ཟླ་བཟོ་རྒྱུ་ཟེར། ད་བཟོ་གི་འདུག་བ། གོང་གི་སྤྱི་འཐུས་དེ་བཀའ་ཤག་དེ་གི་ནང་དུ་སྒྲིག་འཛུགས་ནང་སྲིད་དཔལ་འབྱོར་འཕྲོད་བསྟེན་དེ་ཚོ་ཡན་ལག་ནས་མ་འཆམ་པ་བཟོ་ཡ་དཀྲུག་ཤིང་རྒྱག་ཐུབ་པ་དེ་བྱེད་དགོས་རེད། ད་དེ་ཚོ་ལ་གོ་དགོས་ཀྱི་རེད། དྲུག་པ། ཆོལ་ཁ་བར་དཀྲུག་ཤིང་སློང་རྒྱུ་ཟེར། ད་ཆོལ་ཁ་བར་ཁྱོད་ཚོ་དཀྲུག་ཤིང་སློང་གི་འདུག་བ། ད་སོང་ཡི་གེ་འདྲ་མི་འདྲ་བྲིས་ཡོང་གི་འདུག་ངས་དེ་ཚོ་ལ་ལན་རྒྱག་གི་མི་འདུག་ད་དེ་རིང་ངས་ཨ་ནི་ད་སོང་ནང་ལ་ཅིག་མ་བཤད་ན་ཁོ་ངས་ད་ལྟ་གར་ཆས་ཀྱི་གསལ་བསྒྲགས་ཟེར་མཁན་དེ་ཕྱིར་འཐེན་བྱས་པ་ཡིན། དེ་ཡ་རབས་སྤྱོད་བཟང་གི་ཐོག་ནས་བྱས་པ་ཡིན་མ་ཚད་ང་ཁྲིམས་དང་གང་ཡང་འགལ་ཡོད་མ་རེད། ཏོག་ཙམ་ཅིག་ཤེས་ཀྱི་ཡོད། ཞེ་དྲག་ཏུ་ཅི་ཤེས་ཀྱི་མེད། བཅའ་ཁྲིམས་ཏོག་ཙམ་ཤེས་ཀྱི་ཡོད། མིག་ལྟ་གི་ཡོད། སྦྱང་གི་ཡོད། དོ་སྣང་བྱེད་ཀྱི་ཡོད། དེ་ལོ་རྒྱུས་དེ་བཤད་བཤད་ནས་བྱེད་པ་པོ་ཁོང་ལ་གནོད་ཀྱི་ཡོད་ཙང་བྱེད་པ་པོ་ཁོ་གི་དེ་ཕྱིར་འཐེན་ཞུ་རོགས་བྱེད་དུ་གནོད་པ་ཡིན་ཟེར་ན་ད་ཁོ་རང་ངན་པ་དགེ་སྐྱོན་ངན་པ་བཤད་ཡོད་ན་ཁོ་རང་སྒེར་གྱི་ཐོག་ལ་བཟང་སྤྱོད་ལ་འགྲོ་དུས་དེ་ཡིན་དང་ཡིན་མ་འཐེན་དུ་འདྲ་འགྲིག་གི་ཡོད་རེད། བདུན་པ། ཆོས་ལུགས་བར་དཀྲུག་ཤིང་རྒྱག་རྒྱུ། ད་ཆོས་ལུགས་བར་ལ་རྙིང་མ་དགེ་ལུགས་ས་སྐྱ་དེ་ཚོ་གི་བར་ལ་གདན་ས་གསུམ་ནང་ལ་ད་དཀྲུག་ཤིང་རྒྱག་ནས་འདྲ་མི་འདྲ་ད་ཡི་གེ་རྫུན་མ་མང་པོ་ཅིག་བཀྲམ་ཚར་སོང་བ། ད་དེ་ཚོ་ཞུ་མི་དགོས་པ་བྱེད་བྱེད་དེ་ད་ལྟ་ངོ་སོ་ཡོང་གི་ཡོད་རེད། ད་བོད་པ་རྩམ་པ་ཟ་ཚད་ཕྱི་ནང་གཉིས་དུ་གཟབ་གཟབ་གནང་དགོས་རེད། བོད་ནང་ལོགས་ཡིན་ཟེར་ན་ད་ལྟ་ལོ་ཆུང་བ་དེ་ཚོ་གི་དཔེ་མ་སྲིད་ལས་སོ་སོ་གི་མི་རིགས་སོ་སོ་གི་ཐོབ་པའི་གི་དབང་ཆ་མཐོ་སྒང་གི་རིག་གཞུང་སྐད་ཡིག་ཟ་སྟངས་འཐུང་སྟངས་ནས་བཟུང་སྟེ་ལོ་ཆུང་བ་དེ་ཚོ་གི་དོ་སྣང་བྱེད་པ་གནང་ཆོག་གི་རེད། དེ་མང་ཚོགས་ལུགས་དང་འགྲོ་ལུགས་དང་མཐུན་པ་ཅིག་གི་རྒྱལ་སྤྱི་གི་ཁྲིམས་དང་མཐུན་དུ་ཡོད་རེད་མ་ཟད་རྒྱ་མི་གུང་ཁྲན་ལ་གང་ཡང་ངོ་རྒོལ་བྱས་ཡོད་མ་རེད། རྣམ་པ་ཚོ་བློ་ཞུམ་པ་མེད་པ་གནང་དགོས་རེད། ད་ལྟ་མུ་མཐུད་ནས་གནང་རོགས་ཞེས་ཞུ་ཡ་དེ་ཡིན། དེ་ནས་བརྒྱད་པ། གསར་འབྱོར་དང་གཞིས་ཆགས་ཞེས་འགལ་ཟླ་བརྗོད་བཞིན་འབུར་ཐོན་བྱ་རྒྱུ་ཟེར། ད་དེ་གཞིས་ཆགས་ཙམ་མ་རེད། ད་བོད་ནས་ཡོང་མཁན་གསར་འབྱོར་ལ་ཡིད་ཆེས་མེད་མཁན་ཅིག་བཟོ་ཡོང་གི་འདུག་ཨ། རྒྱ་མི་གུང་ཁྲན་གྱིས། ཨ་ནི་གསར་འབྱོར་གྱིས་གཞིས་ཆགས་ལ་ཡོང་མཁན་བོད་པ་གཞིས་ཆགས་ཁག་ལ་ཡིད་ཆེས་མེད་པའི་ཅིག་བཟོ་ནས་ཕན་ཚུན་དཀྲུག་ཤིང་ག་ཚད་རྒྱག་ཐུབ་ཐུབ། ལྟོ་ཇོ་ག་ཚད་སློག་ཐུབ་ཐུབ་ཅིག་བྱེད་མཁན་རིགས་ཅིག་འདུག་བ། མང་ཆེ་ཞིག་གིས་ཧ་གོ་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཞིར་བཟུང་བྱས་ནས་བོད་གཞུང་གི་སྒྲིག་འཛུགས་དེ་རྩ་ཆེན་པོ་ཡིན་པ། སྒྲིག་འཛུགས་ལ་སྲུང་སྐྱོབ་བྱེད་དགོས་ཡ་ཧ་གོ་གི་རེད། ཉུང་ཤས་ཀྱིས་ཁྱོད་ན་ག་ཁྲིག་ལ་རྒྱུགས་ནས་ད་འདྲ་མི་འདྲ་བྱེད་འདུག་གི་འདུག་བ། འོ་དེ་ཚོ་མ་གནང་རོགས་ཞེས་ཟེར། ངས་རྒད་པོ་གིས་ཁྱེད་རང་ཚོ་ལ་ངོ་རྒོལ་གང་མེད་རྣམ་ཁྱེད་རང་ཚོ་གིས་བྱེད་ཀྱི་ཡོད་པ་དེ་མ་གནང་རོགས་ཞེས་ཟེར་ནས། རྒད་པོ་ཏང་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་ཚ་ཞུ་གི་ཡོད། ཡིན་རིམ་གྱིས་དོན་གཅོད་མཁན་ཡང་གནང་གི་རེད། ད་ལྟ་ཡིག་ཆ་བཟོ་མཁན་དང་དཀྲོག་རྐྱེན་བཤད་མཁན་དང་དཀྲུག་ཤིང་རྒྱག་མཁན་དེ་ཚོ་དོན་གཅོད་བསྟན་འཛིན་ཆོས་སྒྲུབ་ལ་ཡིན་པ་ཡོད། འོ་དེ་ཚོ་གནང་གི་རེད། དེ་ཚོ་གལ་ཆེན་པོ་རེད། འོ། མ་གནང་པ་བྱས། ཆུང་ས་ཅིག་ལ་མིག་བལྟས་ནས་ཆེ་ས་དེ་བློས་བཏང་ན། ཉི་མ་གཅིག་ཁྱེད་རང་ལ་སྐུ་ཅག་ཁ་ལ་བསྡད་མ་བསྡད་ལས་བཟོ་ཡོང་གི་རེད་མི་དེ་དག་གིས། འོ་དེ་བྱས་ཏེ། ད་ལྟ་ངོ་སོ་གཞུང་གིས་གནང་ན་གནང་ཡག་གི་དུས་ཚོད་ཏག་ཏག་སླེབས་བསྡད་ཡོད་རེད། ཁྱོད་ཉིད་གཞུང་ཨ་རིའི་ནང་ལ་གནང་པ་ཡིན་ཟེར་ན་དུས་ཚོད་ཏག་ཏག་གནང་བསྡད་ཡོད་རེད། འཛམ་བུ་གླིང་གི་ཡུལ་རེ་ག་བ་ཡོད་ཟེར་ན་ད་ལྟ་བོད་པའི་གི་གནད་དོན་དེ་གི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་འོད་ཟེར་འདི་དོན་འཛམ་གླིང་དེ་ལ་གྲགས་ཡོང་དུས་ངོ་སོ་བོད་པ་གི་ནུས་པ་དེ་ཐོན་དགོས་རེད། དཀྲོག་རྐྱེན་དཀྲོག་རྐྱེན་དཀྲུག་ཤིང་ཉེ་དགའ་ཕྱོགས་རོགས་ཤ་མི་དཔུང་སྒྲིག་བྱེད་མཁན་དེ་ཚོ་ངོ་སོ་དོན་གཅོད་ངོས་ནས་རྩད་གཅོད་ཡག་པོ་བཏང་དགོས་རེད་ཞུ་ཡ། ངས་དེ་རིང་ད་རེ་སྐུལ་ཞུ་ཡ་གི་ངས་ཁ་སང་ནས་ཅིག་ཞུ་ཞུ་བསམ་དོན་གཅོད་ལ་ཞུ་རྒྱུ་བྱུང་མ་སོང་། ད་དེ་རིང་ང་ཞུ་ཡག་གི་གོ་སྐབས་ཀྱི་ཚུར་གནང་དུས་ངས་གོ་སྐབས་ཀྱི་ཕར་སྤྲད་ཡ་དེ་ད་རྩད་གཅོད་ཡག་པོ་བཏང་དགོས་རེད། ལུས་འབུམ་པ་ནང་བཞིན་ད་ལྟ་ཡོང་སྡོད་ཀྱི་ཡོད་རེད། ཝ་ཤིང་ཏོན་ཌི་སི་ནས་སོང་སྟེ་ནིའུ་ཡོག་ནས་སོང་སྟེ་ཁེ་ན་ཌ་ནས་སོང་སྟེ། བྱང་ཨ་རིའི་ཤར་ནུབ་ཡོངས་རྫོགས་ལ་ཡོང་དགོས་པ་དེ་དོན་གཅོད་སྐུ་ངོ་གིས་མཁྱེན་གྱི་ཡོད་རྒྱུ་རེད། ཞུ་བཅོས་ཡག་པོ་གནང་ནས་དེ་ཚོ་ཏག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 ་བཟོ་ཡག་གི་དུས་ཚོད་རེད། བཟོ་རོགས་གནང་། དེ་ཚོ་ཕར་བཞག་ནས་ཨ་ནི་སྤྱི་ཚོགས་ལ་ཕན་པ་གི་ལས་ཀ་ལས་མཁན་ཅིག་ལ་ཨ་ནི་ཅིག་བཤད་དུ་ན་ཨ་ནི་ད་ཁྱེད་རང་མགོ་ཡི་མ་ཆེ་ཟེར། དོན་ལས་ སྐྱོན་ཆེ་བ་ཅིག་ཡོང་གི་ཡོད་རེད་ཟེར། དོན་དག་དེ་ཡི་སྐྱོན་ཆེ་བ་ཅིག་མགོ་ལ་རྨ་ཆེ་སུ་ཡོང་གི་རེད། ད་ཆུ་མ་ཡོང་གོང་ནས་རག་རྐྱེན་མ་ཡོང་གོང་ནས་བཟློག་རྒྱག་དགོས་ཏེ། ད་བོད་པ་ཡོངས་རྫོགས་རྩམ་པ་ཟ་ཚད་ཆོལ་ཁ་གསུམ་དེ་གི་མི་རིགས་གཅིག་རེད། ཆོས་ལུགས་རིགས་རྒྱུད་གཅིག་ཤ་ཁྲག་གཅིག་ནས་ཆད་རྒྱུ། ཆོས་རྒྱལ་ཚང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་གཅིག་གྱུར་བྱས་ཏེ་ཚང་མ་གི་ད་རིང་འོས་ཤོག་དེ་གྲངས་ཤིག་ཡོད་པ་བྱེད་དགོས་པ་ལས་ལྐོག་གཡོ་ངན་ཇུས་བྱེད་མི་རུང་། ང་ཚོ་གི་རྒད་པོ་ཚང་གི་བཤད་དེ་མ་གཏོགས་ཕན་གི་ཡོད་རེད་ད། དེ་དོན་གཅོད་སྐུ་ངོ་གིས་མཁྱེན་དགོས་རེད། རྒད་པོ་ཤེས་མཁན་རེ་ཟུང་འདུག་བ། དེ་ཚོ་གི་ང་ཚོ་ཐོབ་ཐང་གང་ཡང་དགོས་དགོས་ཡོད་མ་རེད་ད། ང་ཚོ་གི་ལོ་འདི་ལ་བསྟུན་ལས་ཅིག་གི་བོད་ནང་དཀའ་ངལ་མང་པོ་རྒྱག་ཚར་ཆོག་གི་རྒད་པོ་རེད་ང་། དེ་དང་དེ་བཞིན་པ་རྒད་པོ་དེ་དག་གི་དམག་མི་ཀྲོང་ཀྲི་ཀྲུའུ་གི་དམག་མི་ནང་འཛུལ་མཁན་གཞིས་ཆགས་ཁང་གི་འགོ་ཁྲིད་མཁན་རྒད་པོ་རྐྱང་རྐྱང་གི་ད་ལྟ་བསམ་འཆར་འདོན་མཁན་དེ་ཚོ་ལ་བདག་པོ་ཡག་པོ་སྤྲད་དགོས་རེད་ཟེར་ཏེ་དོན་གཅོད་སྐུ་ངོ་ལ་དམིགས་བསལ་ག་ཞུ་ཡ་དེ་ཡིན། དོན་བདག་པོ་ཡག་པོ་སྤྲད་ནས་དེ་ཚོ་ལ་རྒྱབ་སྐྱོར་གནང་དགོས་རེད། ང་ཚོ་གི་ལོ་རྒྱུས་ཤེས་མཁན་མེད་ན་ད་ལོ་རྒྱུས་ཤེས་མཁན་སུ་ཡོང་གི་རེད། གནམ་འོག་ནས་རྒྱ་རི་ལོ་རྒྱུས་བརྩིས་ཟིན་ན་རྒྱ་མི་གུང་ཁྲན་གྱིས་དེ་ལ་བདག་པོ་སྤྲད་ཀྱི་རེད་པས། དངོས་མཐོང་དངོས་མྱོང་གི་ཐོག་ཟིན་ནས་ལོ་རྒྱུས་བཤད་པ་དེ་དག་ལ་རྒྱ་མི་གུང་ཁྲན་སྙིང་ཚིག་དགོས་རེད། དེ་ནང་ནས་ཡོང་གི་ལྷག་པ་ཅན་སྐྱབས་མགོན་དོན་གྱི་བདག་པོ་དགུང་ལོ་130་བཞུགས་ཀྱི་ཡིན་ཟེར་ཏེ་རྒྱ་མི་སྙིང་ཚིག་ཏུ་ཡོད་དུས་ང་ཚོ་གི་ལས་དོན་དེ་བོད་ནང་ལ་བདེན་མཐའ་གསལ་དགོས་རེད་ཟེར་ངས་སྐུ་ངོ་ལ་ཞུ་ཡག་དང་། ཆེ་ཕྲ་ཆུང་གསུམ་གྱི་ལས་ཀ་གི་འགོ་ཁྲིད་མཁན་དེ་ཚོ་བོད་རྒྱ་ཞི་མོལ་གྱི་ཐོག་ས་ནས་བོད་ཀྱི་བདེན་མཐའ་དེ་གསལ་དགོས་ཀྱི་རེད། དེ་ནི་ང་ཚོ་སྐྱིད་པའི་གི་ཉི་མ་ཅིག་བོད་ནང་ལ་ཡོང་གི་རེད། དེ་ཡིན་ཙང་དེ་བོད་ཀྱི་བདེན་མཐའ་གསལ་ཡ་ལ་ད་ལྟ་ལྡེ་མིག་དེ་དབུ་མའི་ལམ་མ་གཏོགས་ཡོད་མ་རེད། སུ་གི་འཇོན་ཟེར་ན་ཞེས་མེད་ཟེར་ན་དབུ་མའི་ལམ་གྱི་ལོ་གྲངས་ལུས་སུ་ཟེར་ན་གང་ལྟར་དབུ་མའི་ལམ་གྱི་སྒོ་ཅིག་ཕྱེ་ཐུབ་ནས་ད་ལྟ་བོད་མི་ཕྱི་ནང་གཉིས་འདི་ལ་ཚ་སྡིག་སྡིག་ཅིག་ཆགས་ནས་དེ་སྐྱབས་མགོན་དོན་གྱི་བདག་པོ་གི་བཀའ་དྲིན་རེད། དེ་བཀའ་དྲིན་ལ་དྲིན་ལན་ལོག་བཤད་མེད་ལོན་རྒྱ་བྱས་ན་འགྲིག་གི་མ་རེད། དེ་གནང་རོགས་ཞེས་ཞུ་ཡ་ཡིན། དེ་ནས་སྔོན་མ་སྔོན་མ་དེ་འདྲས་ཀྱི་གསུངས་ཡོད་རེད་སྐུ་མདུན་གྱིས། ཉ་ཡ། ད་དོན་ཚན་དགུ་པ་བོད་དང་ཡུལ་མིའི་བར་ཁོང་ཁྲོ་ལངས་རྒྱུ་ཟེར། ད་བོད་མི་གཞིས་ཆགས་ཁག་གི་ས་གནས་ལ་རྒྱ་གར་གྱི་ཡུལ་མི་དེ་ཚོ་དང་མཉམ་དུ་མ་འཆམ་ཡང་བཟོ་ཡག་གི་དཀྲུག་ཤིང་རྒྱག་ཡག་དེ་གལ་ཆེན་པོ་རེད། ཨ་ནི་ཁོ་ཚོ་བོད་པ་ཚོ་གནས་མ་ཐུབ་ལས་ག་ས་ག་རུ་ནས་གནས་ཐུབ་ཟེར་ན་གནས་མ་ཐུབ་པ་བཟོ་ཐུབ་ན་ཨ་ནི་ཉི་མ་གཅིག་ཁོ་ཚོ་རྒྱ་མི་གུང་ཁྲན་ལ་མགོ་བཏགས་ཞུ་ཡོང་གི་རེད་ཟེར་ནས་རྒྱ་མི་གི་སྲིད་ཇུས་དེ་རེད། ད་དོན་ཚན་10་པ། རང་བཙན་དང་དབུ་མའི་བར་གྱི་བར་ལ་འགལ་ཟླ་བཟོ་རྒྱུ་ཟེར། འོ་ད་ལྟ་ང་ཚོ་ཆགས་དུ་མ་དེ་རེད། རང་བཙན་སུ་གང་བཤད་མ་ཆོག་བར་དུ་རང་བཙན་སྤར་མ་ཆོག་ཟེར་གི་ཡོད་མ་རེད། སྤར་བ་གི་དུས་འདྲི་དོན་གི་འདུག་པས། དུས་དང་རྣམ་པ་ཀུན་ཏུ། སྐབས་དང་དུས་ལ་འགྲོ་དུས་ད་ལྟ་དབུ་མའི་ལམ་མ་སོགས་རྒྱ་མི་གུང་ཁྲན་ལ་བདེན་མི་བཤད་ས་དེ་ཡོད་མ་རེད། ད་དེ་ལ་རང་འཐེན་རིང་འཐེན་བྱས་ཨ་ནི་ཁ་ཆར་རང་བཙན་ཁ་ཆར་བྱས་ནས་ལོ་30་40་རེད་ཟེར་ན་ད་ག་རེ་འདོད་པ་སྤོ་ཐོག་རེད། དབུ་མའི་ལམ་གི་1987་ནས་བཟུང་སྟེ་ཏེང་ཞའོ་ཕིང་གིས་ལག་ལེན་བསྟར་ནས་བོད་ནང་ལ་བདེ་བ་སྤྲད་ནས་ང་ཚོ་དེ་འདྲ་བྱས་ནས་སླེབས་རྒྱུ་རེད། ད་དབུ་མའི་ལམ་གྱི་ཐོག་ནས། འོ་དེ་ཚོ་རྣམ་པ་ཚོ་ཡང་བསྐྱར་བཤད་ན་མ་གཏོགས་ད་བོད་པ་ཚོ་ག་ཚད་བཤད་ཟེར་ན་ཨ་མཆོག་རྒྱ་ཡན་ལ་བསྟུན་ནས་དོ་སྣང་མ་བྱས་ན་ཨ་ནི་ཉི་མ་གཅིག་ང་ཚོ་ད་སོང་གནས་རྒྱུ་ཆོས་རྒྱལ་ཆེན་པོ་གི་བཀའ་ལུང་ཕལ་ཆེན་པོ་ཨ་ནི་བོད་པ་ཚང་མ་ཉི་མ་གཅིག་ལ་ཐིག་ནག་ནང་ལ་མུན་ནག་ནང་ལ་འགྲོ་ཡ་ཉེན་ཁ་འདུག་དེ་མ་འགྲོ་བའི་གི་བཀའ་ལུང་ཕེབས་ནས་ད་མང་ནང་སྤུ་བཏོག་པ་ནང་བཞིན་ད་རིང་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་སྤྱི་འཐུས་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་འདུག་གི་བརྙན་བསྟན་པ་དེ་ད་ཡག་པོ་རེད་བ། གྲྭ་པ་ཚོ་ཡིན་ན་དགའ་དགོས་ཡ་རེད། མ་འོངས་པ་ལ་སྤུས་དག་པོ་ཡོང་དགོས་ཀྱི་རེད། ཨ་ནི་གྲྭ་པ་དེ་བསྟེན་ས་དེ་འབངས་དགོས་ཀྱི་རེད། འབངས་ཀྱི་བསྟེན་ས་དེ་དགོན་པ་གྲྭ་ཚང་དགོས་ཀྱི་རེད། དེ་འདྲ་ཡིན་ཙང་འདི་ད་རིང་བླ་མ་དགེ་བཤེས་རྣམ་པ་ཚོ་ཡིན་ཟེར་ན། ཐུགས་ཞི་རྒྱ་ལྷོད་དུ་བཏང་ནས་གཏིང་ཟབ་པོ་གི་ཐོག་ནས། སྤྱི་འཐུས་དང་སྲིད་སྐྱོང་དེ་ཡག་པོ་བླུག་རོགས་ཞེས་ཞུ་ཡ་དེ་རེ་སྐུལ་ཡིན་མི་སྲིད་དོ། ངས་དེ་བསྐུལ་རྒྱུ་གང་ཡང་མེད། ད་11པ་དེ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྲིད་པའི་གི་འགལ་ཟླ་ཆེ་ཆུང་རྣམས་ཆེན་པོ་བཟོས་ནས། ད་ང་ཚོ་དེ་སྔ་རྒྱ་གར་ཡུལ་མི་ཡིན་ན་རེད། ནང་ཁུལ་ཡིན་ན་ཆུང་ཆུང་ཅིག་མེད་ཟེར་ན་མ་ན་དེ་ཆེར་ཆེར་བཏང་ནས་གང་ལྟར་ཐུག་པ་ནང་བཞིན་དཀྲུག་དགོས་རེད། དེ་དག་ནི་རྒྱ་ནག་གསང་བ་ལས་ཁུངས་ཀྱི་སྲོལ་རྒྱུན་གྱི་ལས་འགན་སྤར་བ་རེད། ད་སྲོལ་རྒྱུན་གྱི་ལས་འགན་ག་རེ་སྤར་ཡོད་རེད་ཟེར་ན། སྐབས་དེ་དུས་ཡུལ་ལུང་ག་ས་ག་རེད། ད་ཕྱི་རྒྱལ་རྒྱ་གར་རེད། བལ་ཡུལ་རེད། ད་རྒྱ་གར་26ནང་ལ་ཨ་ནི་མི་མགོ་1000ཙམ་ཅིག་དེ་ཡང་འབྱོར་མེད་གྲལ་རིམ་གྱི་སྤུ་གུ་ཁོ་ཚོ་ཚུར་ཡོང་ན་རྒྱ་མི་གུང་ཁྲན་གྱིས་ཁོ་ཚོ་ནང་མི་ཚོ་ལ་ལྟ་རྟོག་བྱེད་ཐུབ་མཁན། འོ་དེ་འདྲའི་གྲངས་ཀ་རིགས་ཀྱིས་བཏང་ནས། ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ང་ཚོ་ཤེས་པ་རྒྱ་གར་གཞུང་གིས་ད་དུང་ལྔ་དྲུག་ཙམ་ཅིག་འཇུས་ཚར་སོང་ཨ། ལྔ་དྲུག་ཙམ་འཇུས་བྱས་ཡོད་རེད། ད་ལྟ་ཡང་འཇུ་ཡ་མང་པོ་འདུག་ཟེར་གི་འདུག་འོ་དེ་འདྲ་ཡིན་ཙང་དེ་བོད་པ་ཚང་མ་གི་དོ་སྣང་བྱས། འོས་ཤོག་དེ་དེ་ལ་དགའ་མིན་ཤ་སྡུག་མ་བྱས་པ་བྱས། ད་རིང་ང་ཚོ་སྒྲིག་འཛུགས་དེ་ཡག་པོ་ཅིག་དགོས་ཀྱི་རེད། འོ་དེ་རྒད་པོ་གི་ཤ་མ་ཟོས་ནས་བཤད་དུ་ཡ་རྒྱུ་མཚན་དེ་རེད། ཁོ་རང་རང་བཙན་པ་ན་པ་རེད། ག་རེ་བྱས་ན་བྱས་རེད། དེ་གྲོས་ཚོགས་དེ་ནང་ལ་གྲོས་ཆོད་ཅིག་བཞག་ཆོག་རེད། དབུ་མའི་ལམ་གྱི་དེ་རྟོགས་ཡོང་གི་འདུག་བ། དེ་རྟོགས་ནས་ཁ་སང་ང་ཚོ་གི་རྒད་པོ་ཚང་གི་རྡ་རམ་ས་ལ་ཟླ་བ་གཉིས་བསྡད་ཡིན། མི་མགོ་བདུན་པོ་དེ་གི་ཁེ་ན་ཌ་བོད་རང་བཙན་གཙང་མ་ཡིན་ཟེར་མཁན་དེ་ཚོ་སྤྱིར་བཏང་ཁོ་ཚོ་འགྲོ་ཆོག་མ་ཆོག་པ་ཟེར་ཡ་དེ་སྤྱི་འཐུས་སྒྲིག་གཞི་ནང་ཡོད་རྒྱུ་མ་རེད་དེ། ཡིན་ན་སྤྱི་འཐུས་ལས་དོན་གྱི་ཐོག་ལ་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་འགལ་བསྡད་ཡོད་རེད། ད་རྣམ་པ་ཚོ། འོ་དེ་འགལ་བའི་ཆ་དེ་ཁྲིམས་ཞིབ་ཁང་ལ་གཏུག་དགོས་ཡ་དེ་ང་ཚོ་རིམ་པས་ཤིག་གཏུག་ནས་རྙོག་དྲ་གང་ཡང་བཤད་མེད། འོ་དེའི་རྩ་འཛུགས་དེ་མུ་མཐུད་ནས་ཡོང་གི་ཡོད་རེད། དེ་ཡོང་ཚར་དེ་ཆུ་མ་ཡོང་གོང་ནས་ར་སྐྱེས་མ་ཡོང་གོང་མདོག་བྱས་ཏེ། དབུས་འོས་བསྡུ་ལས་ཁུངས་ཀྱི་འགོ་ཁྲིད་རྣམ་པ་ཚོ་གིས་དམ་འཛིན་གནང་རོགས་གནང་། འོས་བསྡུ་དེ་ཡག་པོ་ཅིག་འགྲོ་གི་རེད། འོ་དེ་གལ་ཆེན་པོ་ཅིག་ད་ཁ་ཤས་སོ་སོ་གི་ཁེ་ཕན་གྱི་དོན་དག་ལ་སྤྲད་ཡོང་གི་འདུག་ཨ། མི་ལ་ཞྭ་མོ་ཡོད། ད་གང་མགྱོགས་ཀྱི་རྔ་མ་བསྙལ་ནས་ག་བ་འཛུལ་ས་རག་ན་འཛུལ། ཡང་ཕན་ཐོགས་མི་འདུག་ན་དེ་ལ་ངོ་རྒོལ་རྒྱག་ཡ་དེ་འདྲའི་བཤད་མཁན་རིགས་ཅིག་འདུག་གཉིས་པ་དེ་ལ་སྤྱི་འཐུས་གྲོས་ཚོགས་ཀྱི་ད་རེས་དབུས་འོས་བསྡུ་ལས་ཁུངས་ཀྱི་ཡག་པོ་ཡོང་དང་མི་ཡོང་གི་དེ། བོད་པ་སྤྱི་ཚོགས་ནང་ལ་ཚོགས་པ་མང་པོ་ཅིག་ཡོད་རེད་ད། འོ་དེ། ཡ་ཡ་ཕམ་གྱི་ལས་སུ་བར་ཆད་དེ་དང་། འོ་དེ་འདྲ་ཡིན་ཚར་དེ། ད་རིང་བོད་མི་སྐྱབས་བཅོལ་ལ་ཡོད་པ་གི་ཆེ་ཕྲ་ཆུང་གསུམ་གི་སྐྱབས་མགོན་དོན་གྱི་བདག་པོ། བཀའ་སྩལ་དང་ལེན་དང་ཁོང་གི་དགོངས་པ་རླབས་ཆེན་གྱི་གཟི་བརྗིད་འདི་ང་རང་ཚོ་གིས་སྒྲུབ་ཐུབ་པ་ཡིན་ཟེར་ན་བོད་ཀྱི་བདེན་མཐའ་གསལ་གི་རེད་ཞུ་ཡ་ཡིན། དེ་ཡིན་ཚར་དེ་མགོ་ནས་གཞུག་བར་དུ་དྲང་པོ་དྲང་བཞག་དྲང་ཞིང་འོས་པ་བྱེད་དགོས་པ་ལས་ལྐོག་གཡོ་ངན་ཇུས་བྱེད་མི་རུང་། འོ་དེ་ལག་ལེན་བསྟར་དགོས་རེད་ཞུ་ཡ་ཡིན། དེ་དེ་འདྲ་ཡིན་ཚར་དེ་ཨ་ནི་ཐང་སི་ནང་ལ་ད་སྐོར་གྱི་སྐོར་གྱི་ཚོད་སོང་ན་ཡག་གི་རེད། ཁྱེད་རང་རྫུན་བཤད་ཚད་བཤད། བླ་མ་ཁག་ཡིན་ན་རེད། དགའ་ལྡན་གྱི་གྲྭ་པ་ཁག་ཡིན་ན་རེད། མི་མང་གི་ནང་ཁུལ་གྱི་འགལ་བ་རེད། ཁྱེད་རང་ད་མང་པོ་ཇུས་གཏོགས་བྱས་སོང་ད། ཁྱེད་རང་ད་མི་མགོ་ལྔ་དྲུག་འདུག་ང་ཚོ་མཛུབ་གུ་ལྔ་ལ་རྩིས་སྤྲོད་མ་ཐུབ་པ་མི་འདུག་ང་ཚོ་བོད་པ་སྤྱི་ཚོགས་ནང་དཀྲུག་འདི་གི་མི་མགོ་21ཙམ་ཅིག་འདུག་འོ་དེ་ཚོ་ཐུགས་སུ་ཚང་མ་ཐུགས་སད་ན་མི་རེ་རེ་ལ་རེ་རེ་མིང་འབོད་མ་དགོས། གཏོར་མ་རེ་རེ་ལ་མ་འཇལ་རེ་རེ་དང་དཀར་རེ་ལ་དཀར་རྒྱན་རེ་བཙུགས་མི་དགོས། སོ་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 གི་ཧ་གོ་བ་ཞིག་བོད་པ་གི་རེད་བ། ངོ་ཚ་གི་རེད་བ། དེ་ང་ཚོ་མང་ཚོགས་ལུགས་དང་མཐུན་པ་ཅིག་འགྲོ་དགོས་བ་རེད་མི་སྲིད་དོ། མང་ཚོགས་སྲིད་ལུགས་དེ་ཕར་བཞག་ནས་དབང་སྒྱུར་རིང་ལུགས་ཀྱི་སྲིད་ཇུས་འགྲོ་དགོས་བ་མ་རེད་ད། ང་ཚོ་མང་ཚོགས་ལུགས་དང་མཐུན་པ་སྐྱབས་མགོན་རིན་པོ་ཆེ་གིས་2011ནས་གནང་བ་སོང་བ་མི་མང་ལ་བདག་དབང་ཡོད་རེད། མི་མང་གི་དབང་འཛིན་དགོས་ཀྱི་རེད། བཤད་ཆོག་གི་རེད། བྱེད་ཆོག་གི་རེད། ཡིན་ནའང་གནད་དོན་འགག་རྩ་ལ་ཐུག་དེ་ད་འོས་ཤོག་སང་ཉིན་གནངས་ཉིན་རེད་བ། འོ་ད་བྱེད་མི་རུང་རེད། དེ་དངོས་སུ་ལ་ག་ཚད་བཤད་ན་མང་ཚོགས་རེད། བཤད་ཆོག་གི་རེད། ད་རྒྱ་མི་གུང་ཁྲན་གྱི་ལས་ཀ་དེ་ལས་ནས་སྤྱི་ཚོགས་དཀྲུག་བྱས་ན་ད་དེ་ནང་ཡང་རྒྱལ་ཁྲིམས་བོད་ཁྲིམས་ག་བ་ཡིན་ན་ཁྲིམས་དང་འགལ་དུ་ཡོད་དེ་ང་ཚོ་དོན་གཅོད་ལས་ཁུངས་ཀྱི་རྩད་གཅོད་བཏང་ནས་ཨ་རི་གཞུང་ལ་ཨ་རི་གཞུང་གི་ལས་ཁུངས་ཆེ་ཕྲ་ཆུང་གསུམ་ཡོད་རེད། དེ་ཚོ་ལ་རྩིས་སྤྲོད་བྱས་བྱས་ན་ད་ལྟ་ཨ་རི་གཞུང་གི་དེ་ཚོ་གི་སྐོར་ལ་ ཞི་བྱེད་བྱེད་ཡ་དང་དམ་འཛིན་བྱེད་དགོས་ཡིན་དེ་ང་ཚོ་གི་གནད་དོན་དེ་ཚོ་ད་ཡོང་གི་རེད། ད་ཅི་མ་བཤད་ན་བཞག་བཞག་ན་ཡོང་གི་མི་འདུག་བ། འོ་དེ་འདྲ་ཡིན་ས་དེ་རྣམ་པ་ལྷན་རྒྱས་ཚང་མ་གི་དེ་བྱེད་དེ། ངའི་ཐོག་ཟེར་ནས་བཟང་སྤྱོད་ཀྱི་ཐོག་ནས་མ་གཏོགས་ད་ང་ཞེད་ནས་ངོ་ཚ་ནས་དེ། འོས་བསྡུ་གི་སྒྲིག་གཞི་དང་འགལ་བ་དེ་འདྲ་གང་ཡང་མ་རེད་ཞུ་ཡ། ཨ་ནི་དང་བསོད་ནམས་ལ་བཟང་པོ་གི་ཐོག་ནས་ཞུས་ཡོད་དང་། ཐུགས་རྗེ་ཆེ། ད་མང་པོ་ཞུ་ཡ་མེད། ངས་ཁ་སང་ནང་ནས་ཞུས་དེ་ཡིན། མི་སུ་ཡག་སུ་གོ་དགོས་འདུག་ཟེར་ནས་མི་ཡག་པོ་དེ་མི་མང་གི་གཅིག་ལ་མི་ཤེས་ན་གཅིག་ལ་སྐྱ་དེ་འདྲས་འདུག་ཟེར་དེ་བརྟག་དཔྱད་ཞིབ་འཇུག་བྱས་ནས་ཨ་ནི་མི་དེ་ཡག་པོ་འདུག་ཟེར་ན་ཨ་ནི་ངོ་སོ་བདམས་ན་འགྲིག་གི་ཡོད་རེད། དེ་མ་ཟད་ལས་དེ་ནི་སྐད་ཆ་རྫུན་བཤད་ནས་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་ད་ཚོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་འདི་རེད། དགེ་སློང་དག་ག་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ང་ཡི་གཏམ་ལ་ལེགས་པར་དཔྱོད། བླང་བར་བྱ་ཡི་གུས་ཕྱིར་མིན། སོ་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 གི་བསམ་མནོ་དང་དྲང་པོ་བཤད་འདུག་རྫུན་བཤད་ཀྱི་བརྟག་དཔྱད་བཏང་ནས་སྤྱི་ལ་ཕན་པ་ཅིག་བྱེད་ཐུབ་ཟེར་ན་ད་ང་ཚོ་སྤྱི་ཕན་སྒེར་གཏོར་བྱེད་དགོས་རེད། སྤྱི་ལ་ཕན་པ་ཞིག་སོ་སོ་སྒེར་གཏོར་དགོས་རེད། འོ་དེ་རྣམ་པ་ཚོ་ཐུགས་ལ་བཞག་སློབ་སྦྱོང་ཡོང་མཁན་བརྒྱ་ཕྲག་མང་པོ་འབུམ་རམས་པ་ཡོད་རྒྱུ་རེད། ད་ང་ཚོ་ལོང་ཡག་གི་དུས་ཚོད་རེད། ད་རིང་དེ་སྤྱི་འཐུས་དེ་ཡག་པོ་ཅིག་དགོས་རེད། རྒྱ་བོད་འཐབ་རྩོད་ཀྱི་དོན་ཚན་ལ་དུས་ཚོད་ཏག་ཏག་སླེབས་ཏེ་བཞག་ཞུ་ཡ་ཡིན། རྒྱ་ནག་ནང་ལ་ཉིན་རེ་བཞིན་དུ་འགྱུར་བ་འགྲོ་གི་ཡོད་རེད། འཛམ་བུ་གླིང་དམག་འཁྲུག་གི་ཉིན་རེ་བཞིན་དུ་འགྱུར་བ་འགྲོ་གི་ཡོད་རེད་དེ། ང་ཚོ་བོད་པ་གི་གནད་དོན་དེ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་གི་ཨ་རི་བྱུང་གི་ད་ལྟ་ང་ཚོ་གི་དེ་ལ་བདག་པོ་སྤྲད་དགོས་ཡ་ཅིག་གི་བདེན་པ་གི་ཐོག་ལ་ཡོང་གི་ཡོད་རེད། མི་སྲིད་རྫུན་ཧམ་པ་གི་ཐོག་ཚུར་ལ་ང་ཚོ་བདེན་པ་བཤད་ཐུབ་གི་མ་རེད། དྲང་པོ་དྲང་བཞག་གི་འགྲོ་དགོས་རེད། འོ་དེ་ཡིན་ཙང་དེ་ང་ཚོ་བདེན་དཔང་གི་ཐོག་ཟེར་ནས་སྐྱབས་མགོན་ཡིད་བཞིན་གྱི་ནོར་བུ་གི་ཐུགས་ཀྱི་ཞེ་ས་ལྷུན་གྱིས་འགྲུབ་པ་ཅིག་ཡོང་བ་ལ་ཚང་མ་གི་གྱོང་གཉའ་ལོག་རྡོག་པ་མཉམ་འདེགས་བྱས་ནས་གཅིག་སྒྲིལ་གནང་རོགས་གནང་། ཐུགས་རྗེ་གཟིགས།